ལོ་ཀེ་ཏེ་ཨོཾ་སམྦྷ་ར་སམྦྷ་ར་ཧོཿ། ཨཱཿཧོཿ་ན་མི་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་སམྦྷ་ར་སམྦྷ་ར་ཧོཿ། ཨཱཿཧོཿ་ན་མི་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏེ་ཨོཾ་སམྦྷ་ར་སམྦྷ་ར་ཧོཿ། ཨཱཿཧོཿ་ན་མི་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏེ་ཨོཾ་སམྦྷ་ར་སམྦྷ་ར་ཧོཿ། ཨཱཿཧོཿ་ན་མི་སརྦ་ག་ཏ་ཨ་ལོ་ཀི་ཏེ་ཨོཾ་སམྦྷ་ར་སམྦྷ་ར་ཧོཿ། ཨཱཿཧོཿ་ན་མི་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏེ་ཨོཾ་སམྦྷ་ར་སམྦྷ་ར་ཧོཿ། ཨཱཿཧོཿ་ན་མི་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་སམྦྷ་ར་སམྦྷ་ར་ཧོཿ། དེ་བཞིན་གཤེགས་པ་རིན་ཆེན་མོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སེང་ལྡེང་དམ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀུན་ཀྱང་ལུས་ལ། ཡོངས་སུ་བྲལ་བའི་ལྷ་ལ་ཕྱག་འཚལ་ལོ། གསེར་མཆོག་མདོག་ཡོད་དྲི་ལྡན་པ། རང་རང་ཡུལ་གང་དུ་དྲི། རྣམ་གསལ་བ་རྣམས་ཀུན་གྱིས་ཀྱང་། ཟད་མེད་བདེ་བ་དེ་བཞིན་དུ། རིགས་དྲུག་སྙིང་རྗེས་འགྲོ་རྣམས་དང་། ཁྱད་པར་ཕྱོགས་འདིར་རྒྱལ་བ་ཡི། བགེགས་རིགས་ལྷ་མཆོག་བྱམས་མགོན་ཅན། སངས་རྒྱས་སྐྱབས་ཕྱིར་དྲིལ་བུ་མོ། ནག་དང་རིམས་དང་གོད་ཁའི་བདག། ཡུལ་འདྲེ་བན་དེ་ཉེ་དུ་འདྲེ། ཇག་དང་འབྱུང་པོའི་འདུ་ཤེས་ཀྱིས། མི་དང་ནོར་ཕྱིར་འབྲང་བ་གམ། ཕྲག་དོག་སྡང་བའི་བསམ་པ་ཡིས། གནོད་པ་རྩོམ་པ་རིགས་ཀུན་དང་། དྲི་ཟ་དྲེགས་པ་བར་མའི་འགྲོ། མཐོ་གང་བསེ་རུ་ཡི་དྭགས་རིགས། སྲིད་པར་ལས་ཀྱི་དབང་སོང་བའི། སྣ་ཚོགས་ཟས་ཅན་ཀུན་ཏུ་རྒྱུ། སྣ་ཚོགས་ཟས་ཅན་ཡོངས་ཚོལ་ཅན། བསམ་སྦྱོར་སྣ་ཚོགས་མི་འདྲ་བ། གནོད་པ་སྣ་ཚོགས་ཀུན་ཏུ་སྦྱོར། དབང་ཆེན་དབང་ཆུང་སྣ་ཚོགས་པ། གདོན་བགེགས་འབྱུང་པོ་ཐམས་ཅད་ལ། ཕམ་རྒྱལ་ཕྱོགས་ལྷུང་མེད་པ་ཡི། འདོད་དགུ་མི་ཟད་གཏེར་ལྡན་མོ། ཡིད་ལ་ཅི་འདོད་ཐོབ་གྱུར་ནས། གནོད་མཛེས་གདུག་རྩུབ་ཀུན་ཞི་ཞིང་། བྱང་ཆུབ་སེམས་དང་ལྡན་གྱུར་ཅིག། གྲོགས་ལ་བློན་ཞིང་བླ་ལ་འཇབ། ནོར་ལ་རྔམ་ཞིང་ཟས་ལ་རྐུ། དཔལ་ལ་གནོད་པ་འབྱུང་པོ་རྣམས། མཆོད་སྦྱིན་འདི་ཡིས་ཚིམ་གྱུར་ཅིག། གྱུར་ཅིག། བྱམས་མགོན་སྡིག་སྒྲིབ་དག་གྱུར་ཅིག། སྡུག་བསྔལ་ཉོན་མོངས་ཞི་གྱུར་ཅིག། བདག་གི་མཆོད་སྦྱིན་འདི་བསྔོས་པས། འབྱུང་པོའི་ཚོགས་ཀུན་ཚིམ་གྱུར་ནས། བདག་དང་སེམས་ཅན་ཐམས་ཅད་ཀུན། དུས་མིན་འཆི་དང་ནད་ལ་སོགས། འགལ་རྐྱེན་ཀུན་དང་བྲལ་གྱུར་ཅིག། རེ་ཞིང་ཆགས་རྣམས་གཏན་དུ་ཚིམ། ལུས་གདོན་གནས་གདོན་ལ་སོགས་གྲོལ། འདོད་དོན་བར་ཆད་མ་ལུས་ཞི། བཀྲ་ཤིས་བདེ་ལེགས་ཕུན་ཚོགས་ཤོག། མཉམ་ཉིད་བྱང་ཆུབ་སེམས་ཀྱི་མཐུས། གནོད་བྱ་གནོད་བྱེད་ཐམས་ཅད་ཀུན། ཆོས་དབྱིངས་བདེ་བ་ཆེན་པོའི་ངང་། དབྱེར་མེད་སངས་རྒྱས་ཐོབ་པར་ཤོག། ཐམས་ཅད་ནམ་མཁའི་མཛོད་བཞིན་དུ། ལོངས་སྤྱོད་ཆད་པ་མེད་པར་ཤོག། རྩོད་པ་མེད་ཅིང་འཛིན་མེད་པར། རང་དབང་དུ་ནི་སྤྱོད་པར་ཤོག། ཟག་མེད་འདོད་ཡོན་དྲུག་ལྡན་ལ། ཞེན་མེད་ཚུལ་དུ་ལོངས་སྤྱོད་ནས། བདག་མེད་མཉམ་པའི་དོན་རྟོགས་ཏེ། སྐྱེ་མེད་ཆོས་སྐུ་ཐོབ་པར་ཤོག། བདག་གི་བསོད་ནམས་སྟོབས་དག་དང་། དེ་བཞིན་གཤེགས་པའི་སྦྱིན་སྟོབས་དང་། ཆོས་ཀྱི་དབྱིངས་ཀྱི་སྟོབས་ཀྱིས་སུ། སེམས་ཅན་རྣམས་ལ་ཕན་འདོགས་པའི། དོན་རྣམས་གང་དང་བསམ་པ་ཀུན། འཇིག་རྟེན་ཁམས་ནི་མ་ལུས་འདིར། དེ་དག་ཐམས་ཅད་ཅི་རིགས་པར། ཐོགས་པ་མེད་པར་འབྱུང་གྱུར་ཅིག། ཁམས། ཁམས་གསུམ་དག་པའི་ཞིང་། དུས་གསུམ་ཐུགས་རྗེའི་མགྲོན། མ་ལུས་ཁྱབ་པར་མཛད། ཆོས་ཉིད་རྟོགས་པ་འདི། མི་ཟད་གཏེར་དུ་བསྔོ། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། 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 ཨོཾ་ཨཱཿཧཱུྃ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ནཱ་མི་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏེ་ཧཱུྃ། སམ་བ་ར་སམ་བ་ར་ཧཱུྃ། ཨཱཿཧཱུྃ་ནཱ་མི་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏེ་ཧཱུྃ། སམ་བ་ར་སམ་བ་ར་ཧཱུྃ། ནཱ་མི་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏེ་ཧཱུྃ། སམ་བ་ར་སམ་བ་ར་ཧཱུྃ། ཨཱཿཧཱུྃ་ནཱ་མི་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏེ་ཧཱུྃ། སམ་བ་ར་སམ་བ་ར་ཧཱུྃ། ཨཱཿཧཱུྃ་ནཱ་མི་སརྦ་ཨ་ལོ་ཀི་ཏེ་ཧཱུྃ། སམ་བ་ར་སམ་བ་ར་ཧཱུྃ། ཨཱཿཧཱུྃ་ནཱ་མི་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏེ་ཧཱུྃ། སམ་བ་ར་སམ་བ་ར་ཧཱུྃ། ཨཱཿཧཱུྃ་ནཱ་མི་སརྦ་ཧཱུྃ། སམ་བ་ར་སམ་བ་ར་ཧཱུྃ། ཨཱཿཧཱུྃ་ནཱ་མི་སརྦ་ཏ་ཐཱ་ག་ཏ་ཨ། ཨོཾ་སམ་བ་ར་སམ་བ་ར་ཧཱུྃ། དེ་བཞིན་གཤེགས་པ་རིན་ཆེན་མོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟུགས་མཛེས་དམ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སྐུ་འཇམ་ལུས་ལ། འཇིགས་པ་ཐམས་ཅད་ཡོངས་སུ་སྒྲོལ་བའི་ཕྱག་འཚལ་ལོ། གསེར་གྱི་མདོག་ཡོད་ནི་ཀུན་ལྡན་འདི། ཕྱོགས་འདིར་གནས་ཤིང་རྒྱལ་བ་ཡི། རས་ཆུང་ཁྱོད་དང་བློ་ཆུང་དེ། སྣ་ཚོགས་གཟུགས་ཅན་ཡོངས་སུ་ཟིན། འབྱུང་པོའི་རིགས་སུ་གྱུར་རྣམས་ལ། ངོ་བོ་ཁམས་ཀྱི་ཡུལ་དང་མཐུན། འགལ་རྐྱེན་སྡུག་བསྔལ་འཁྲུལ་སྣང་ཀུན། བདེ་ཆེན་ཀློང་དུ་གྲོལ་གྱུར་ཅིག། ཁྱེར་ཤིག་ཁྱེར་ཤིག་སྟོབས་ལྡན་རྣམས། སྐྱེས་དང་མཆོག་དང་སྦྱིན་པ་དང་། བསམ་དང་རོལ་བློ་དང་ཞི་དང་གྲོལ་མཛོད། བྱུང་འདིར་ལས་བྱུང་སྐྱེ་བ་ཡི། རས་ཆུང་ཁྱོད་དང་བློ་ཆུང་དེ། སྣ་ཚོགས་གཟུགས་ཅན་ཡོངས་སུ་ཟིན། འབྱུང་པོའི་རིགས་སུ་གྱུར་རྣམས་ལ། ངོ་བོ་ཁམས་ཀྱི་ཡུལ་དང་མཐུན། འགལ་རྐྱེན་སྡུག་བསྔལ་འཁྲུལ་སྣང་ཀུན། བདེ་ཆེན་ཀློང་དུ་གྲོལ་གྱུར་ཅིག། ཁྱེར་ཅིག་ཁྱེར་ཅིག་སྟོབས་ལྡན་རྣམས། སྐྱེས་དང་མཆོག་དང་སྦྱིན་པ་དང་། དྲན་དང་གསང་དང་བསམ་དང་རོལ། བློ་དང་ཞི་དང་གྲོལ་མཛོད། སེམས་ཅན་འདོད་ཡོན་ཀུན་ལྡན་དུ། བྱུང་འདི་ལས་བྱུང་སྐྱེ་བ་ཡི། རས་ཆུང་ཁྱོད་དང་བློ་ཆུང་དེ། སྣ་ཚོགས་གཟུགས་ཅན་ཡོངས་སུ་ཟིན། འབྱུང་པོའི་རིགས་སུ་གྱུར་རྣམས་ལ། ངོ་བོ་ཁམས་ཀྱི་ཡུལ་དང་མཐུན། འགལ་རྐྱེན་སྡུག་བསྔལ་འཁྲུལ་སྣང་ཀུན། བདེ་ཆེན་ཀློང་དུ་གྲོལ་གྱུར་ཅིག། ཁྱེར་ཅིག་ཁྱེར་ཅིག་སྟོབས་ལྡན་རྣམས། སྐྱེས་དང་མཆོག་དང་སྦྱིན་པ། གསང་དང་བསམ་དང་རོལ། བློ་དང་ཞི་དང་གྲོལ་མཛོད། སྦྱིན་པ་རྒྱ་ཆེན་གྱུར་པ་འདི་ཡི་མཐུས། འགྲོ་བ་རྣམས་ནི་རང་བྱུང་སངས་རྒྱས་ཤོག། སྔོན་ཚེ་རྒྱལ་བ་རྣམས་ཀྱིས་མ་བསྒྲལ་བའི། སྐྱེ་དགུ་འདི་དག་སྦྱིན་པས་གྲོལ་གྱུར་ཅིག། འབྱུང་པོ་གང་དག་འདིར་ནི་ལྷགས་གྱུར་ཏེ། ས་མི་བདེ་བ་རྣམས་འཁོད་ཀྱང་རུང་། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས་བྱེད་ཅིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། བགེགས་རིགས་སྟོང་ཕྲག་84 པ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པ་འགྲུབ་ཅིང་ཕུན་སུམ་ཚོགས་པ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས།